ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱིས་ད་རེས་ཀྱི་ཡུ་ཊུབ་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་རེས་ཡུ་ཊུབ་བཟོ་ཡས་དེ་ད་འདི་ཡིན། སྤྱིར་བཏང་ད་རེས་བཞི་པའི་ས་ག་ཟླ་བ། བཞི་པའི་ས་ག་ཟླ་བ་ཟླ་བ་འདི་ཆགས་བསྡད་ཡོད་རེད། བོད་ཟླ་བཞི་པའི་ས་ག་ཟླ་བ་ཟླ་བ་འདི་ཆགས་བསྡད་ཡོད་རེད། ཟླ་བ་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཔེ་མི་སྲིད་པའི་ཨ་ནི་ད་མཛད་པ་རླབས་ཆེན། ཨ་ནི་དུས་ཆེན་ཁྱད་པར་ཅན་ཞིག་ད་ཟླ་བ་དེ་ཆགས་བསྡད་ཡོད་རེད། འདི་ཡིན་ཙང་ངས་འདི་ཁ་སང་ད་རེས་ངས་འདི་གཙོ་བོ་ད་རེས་ངས་འདི་ག་རེ་ཡིན་ཟེར་ན། ཨ་ནི་ཨ་མ་ལགས་ཅིག་ལ་ཡ་དཀའ་ངལ་ཆེན་པོ་སྤྲད་ཤག་རེད་བ། ཨ་མ་ལགས་དེ་དཀའ་ངལ་ཆེན་པོ་སྤྲད་ཤག་ཨ་མ་ལགས་དེ་དཀའ་ངལ་ཆེན་པོ་དེ་ལ་བལྟས་ནས་ད་རེས་ཟླ་བ་འདི་ས་ག་ཟླ་བ་དུས་ཆེན་ཆེན་པོ་ཅིག་ཡིན་དུས་དེ་ལ་ཡ་ངས་ཀྱི་བཞི་པའི་ས་ག་ཟླ་བ་ཚེས་པ་15འི་ཉིན་མོ་དེ་ལ་ངས་ཀྱི་འདི་ཞལ་འདེབས་དེ་སློང་ཡ་འགོ་བཙུགས་ཡིན། ག་ཟེར་ན་འདི་ཚེས་བཟང་དུས་ཆེན་བཟང་པོ་དེ་ལ་ངས་ཀྱི་ཞལ་འདེབས་དེ་སློང་ན། ཚོགས་ཆེན་པོ་བསགས་ཀྱི་རེད་བསམ། ཞལ་འདེབས་གནང་མཁན་ཚོ་ལ་ཡང་དཔེ་ཚོགས་ཆེན་པོ་བསགས་ཀྱི་རེད་བསམ། འདི་བྱས་ནས་ངས་ཀྱི་ཞལ་འདེབས་རྐང་བཙུགས་ནས་སྤྱི་ཟླ་བཞི་པའི་ཚེས་པ་15་དེ་ངས་ཞལ་འདེབས་སློང་ཡ་འགོ་བཙུགས་ཡིན་རེད་བ། ཨ་ནི་ཞལ་འདེབས་གནང་མཁན་དེ་ཚོས་དཔེ་མི་སྲིད་པའི་ཨ་ནི་དཔེ་ཁོ་རང་སེམས་པ་ལ་ཡང་དངོས་གནས་ཁོ་རང་གི་དགེ་བའི་གི་བློ་དངོས་གནས་ཁོ་རང་དཔེ་མི་སྲིད་པའི་བློ་ཆེན་པོ་འདུག་དྲང་པོ་བཤད། ཞལ་འདེབས་སློང་དུས་ཙམ་པ་ནས་སློང་སྟངས་ཅིག་ཕར་ཕྱོགས་ཀྱི་རེ་སི་པོན་སི་བྱེད་སྟངས་ཅིག་ད་ཅིག་དངུལ་ཅིག་ཞལ་འདེབས་སློང་དུས་ཙམ་པ་ནས་ལམ་སང་ཡིན་དང་ཡིན་ལབ་མཁན་ཚིག་དེ་འདྲའི་བེད་སྤྱོད་བཏང་མཁན་དེ་འདྲའི་ང་ལ་བྱུང་སོང་མི་ཁ་ཤས། དེ་ཚོ་དངོས་གནས་བྱང་ཆུབ་སེམས་ཀྱི་རྒྱུ་གི་བསོད་ནམས་རེད་བ། སྐད་ཆ་དང་པོ་ངེད་ཀྱི་གནས་སྟངས་དཀའ་ངལ་ག་རེ་ཡོད་མེད་འདི་སྐོར་སྐད་ཆ་སྐོར་མ་བཤད་སྔོན་ལ་ངས་ཁྱེད་རང་ལ་ད་རེས་ངས་ད་རེས་ཞལ་འདེབས་ཅིག་སློང་གི་ཡོད་ལབ་པ་དང་ལམ་སང་མོས་ཕར་ཕྱོགས་ནས་ཞལ་འདེབས་སྤྲད་མཁན་ཚོ་ཡིན་དང་ཡིན་ལབ་ཀྱི་འདུག་ཡིན་དང་ཡིན། འདི་ང་ཚིག་འདི་དཔེ་མི་སྲིད་སེམས་པ་ལ་དགའ་ཚོར་དཔེ་བྱུང་། དངོས་གནས་ལ་ད་འདི་དངོས་གནས་གུས་པའི་ཞེན་པ་གུས་པའི་གི་སྦྱིན་པ་རེད་བ། ད་དངོས་གནས་དགའ་ཚོར་དང་ནི། འདི་གིས་ད་ངས་ད་ལྟའི་ཞལ་འདེབས་འདི་སློང་དགོས་རྒྱུ་མཚན་འདི་ངས་ཅིག་ཞུས་ན་བསམ་ཟེར་བ། ད་ལྟ་ང་ཚོའི་གི་གཞིས་ཆགས་ལ་ཡ་སྦིར་ལ་ད་ལྟ་BTS ནས་ཡིན་པ་ནི་ཨ་མ་ཅིག་ཡོད། ད་ཨ་མ་རེད། སྤུ་གུ་གཉིས་ཨ་མ་རེད་བ། ད་མོ་རང་གནས་སྟངས་དཔེ་དཀའ་ངལ་ཆེན་པོ་བྱུང་ཤག་གནས་སྟངས་དཔེ་དཀའ་ངལ་རེད་ཤག་ད་ལྟ་རེད་བ། ཛ་དྲག་དེ་འདྲའི་ཆགས་བསྡད་ཤག་ད་དངོས་གནས་ཀྱི་ད་ལྟ་ན་ཚ་འདི་ད་ཡིན་པར་ད་ཞུ་མི་དགོས། ད་ཡིན་ནའི་ཚོགས་པའི་ཁག་ད་འདྲ་མི་འདྲ་བྱེད་འདི་གནང་མཁན་དེ་འདྲ་དཔེ་མང་པོ་བྱུང་ཤག་ད་ལྟ་འདི་ཚོགས་པ་འདི་འདྲ་ལ་ཡ་ད་སྨན་ཀོ་བིད་19་གི་ཐོག་ནས་ཡ་ཅིག་ད་སྨན་མཐུན་རྐྱེན་སྦྱར་དེ་ཚོ་དཔེ་ཡག་པོ་བྱུང་ཤག་ད་ཡིན་ནའི་མི་སྒེར་སོ་སོ་རེ་ཟུང་དེ་འདྲ་སོ་སོ་སོ་ལྷག་ནས་ངས་དོ་བདག་དེ་འདྲ་ལ་ཡང་ཅིག་སུ་གཅིག་གིས་ཡང་ཅིག་ག་རེ་ཟེར་དགོས་རེད། ད་མོ་སོ་སོ་དཀའ་ངལ་ཡོད་མཁན་དེ་ཚོ་དཀའ་ངལ་ཡར་ཞུ་ཡི་མ་ཕོད་པ་བྱས་ལ། ཨ་ནི་ཡང་མི་མང་གིས་ཡང་ཞེ་དྲག་དོ་སྣང་མ་བྱས་པ་དང་དེ་འདྲ་ད་དཀའ་ངལ་ཟེར་མཁན་དེ་ཉམ་ཆུང་དཀའ་ངལ་ལྷག་མཁན་དེ་ལྷག་ཅིག་ལྷག་འགྲོ་འདུག་འོ་འདི་འདྲ་རོ་ལྷག་མཁན་གཅིག་ནར་མོ་རང་ཅིག་ཆགས་བསྡད་འདུག་ར། འདི་དེ་གནས་ཚུལ་དེ་ག་འདྲས་སེ་གོ་སོང་ཞུས་ན་རོ། ད་འདི་དང་པོ་དེ་ངེད་ཀྱི་སྐྱེ་དམན་གྱི་ཨ་ནི་གྲོགས་མོ་དེ་འདྲའི་མཉམ་དུ་ད་ག་སེ་མོ་རང་སྐད་ཆ་བཤད་ཀྱི་རེད། ནམ་རྒྱུན་འདི་འདྲའི་ཕེ་སི་བུག་འདི་འདྲ་སྐད་ཆ་བཤད་རེས་བྱས་དེ་བྱས་དེ་དུས་མོ་རང་གྲོགས་མོ་གཅིག་གིས་གསུངས་ཤག་ཨ་ནི་མོ་རང་གྲོགས་མོ་གཅིག་གིས་དེ་ཕོན་ལས་སྐད་ཆ་བཤད་ཤག་ར་བ། ཨ་ནི་དེ་མོ་རང་དཀའ་ངལ་དེ་ཚོ་བཤད་ཤག་ར་བ། དཀའ་ངལ་བཤད་དུས་ནི་ངའི་སྐྱེ་དམན་གྱིས་ཨ་ནི་སྙིང་རྗེ་ད་མོ་རང་སྔོན་མ་ཆུང་དུས་ཁོ་རང་ཚོ་བཟོ་གྲྭ་ལས་ཀ་བྱེད་རོགས་མཉམ་དུ་འདི་འདྲ་ཡིན་ས་རེད། ཨ་ནི་མོ་གིས་ང་ལ་ག་ལབ་སོང་ལབ་ན། ཨ་ནི་དེ་ལ་ཨ་མ་དེ་ལ་ཏོག་ཙམ་རོགས་པ་བྱས་ན་ཡག་པོ་ཡོད་རེད། མོ་རང་དཀའ་ངལ་སླེབས་ཤག་དཀའ་ངལ་དེ་འདྲ་རེད་བསྡད་ཤག་དེ་ལ་ཏོག་ཙམ་རོགས་པ་བྱས་ན་ཡག་པོ་རེད་ལབ་ཟེར་བ། དེ་ནས་ང་གིས་ཅིག་ཡིན་ད་ཡིན་ད་རོགས་པ་དེ་ཅིག་མ་བྱས་ན་ཡོང་གི་མ་རེད། ང་རང་ཚོ་བོད་པ་གཅིག་པ་རེད་ཡིན་རོ། ཨ་ནི་ཅི་ད་ང་ངོ་ཤེས་མེད་རོ། ཁོ་ན་འབྲེལ་བ་གས་མ་མྱོང་། སྐད་ཆ་ཞེ་དྲག་བཤད་མ་མྱོང་། དྲང་པོ་བཤད་རོ། གཞིས་ཆགས་གཅིག་པ་ཡིན་ན། ཨོ་མ་པེ་མ་ཧོ། དེ་ནས་ཨ་ནི་དེ་འདྲའི་འདྲ་བོ་རེད། ཨ་ནི་འདི་བྱས་ན་ངེད་ཀྱིས་འགྲིག་གི་རེད། ད་ངེད་ཀྱིས་ཅིག་རོགས་པ་བྱེད་ཐུབ་པ་བྱེད་དགོས་ལབ་པ། ཨ་ནི་རོགས་པ་བྱེད་ཐུབ་བྱེད་ལབ་དུས་ད་ང་རོགས་པ་ང་གས་རོགས་པ་དེ་འདྲ་ཞེ་དྲག་གས་ཡོན་ཏན་དང་རོགས་པ་དེ་འདྲ་གས་མ་རེད། ད་དངུལ་དཀའ་ངལ་ཡོད་ན་དངུལ་རོགས་པ་བྱེད་ཐུབ་པའི་ཐབས་ཤེས་བྱེད་དགོས་རེད་བ། ཨ་ནི་དེ་ཙང་ངེད་ཀྱིས་དངུལ་ཞལ་འདེབས་དེ་སློང་ཡ་འགོ་བཙུགས་ཡིན། ཞལ་འདེབས་སློང་དུས་ཙམ་པ་ནས་ཞལ་འདེབས་སྤྲད་མཁན་དེ་ཚོ་དངོས་གནས་མི་གཅིག་ལ་གཅིག་ཡག་འདུག་དྲང་པོ་བཤད། སྤྲད་སོང་། དཀོན་མཆོག་མེད་ཟེར་མཁན་མི་འདུག་ད་མེད་ཟེར་མཁན་མི་འདུག་ཧ་ལམ་མི་འདུག་བསམ་སྟངས་རེད། ད་མི་གཅིག་གཉིས་ད་ག་བ་ཡིན་ན་ཁོ་ཡོད་པ་ར་ཁོ་འགྲོ་སྟངས་རེད་བ། གཞན་མ་གཏོགས་མང་ཆེ་གི་ད་ཡིན་ཤག་ཤག་ཅིག་ཞལ་འདེབས་སྤྲད་སོང་། ཞལ་འདེབས་དཔེ་ཡག་པོ་ཕུལ་སོང་། ངས་ཐུགས་རྗེ་ཆེ་ཞུ་གི། ང་རང་མི་ཚང་མ་ལ་ཡ་དཀོན་མཆོག་དང་པོ་ང་རང་ངོ་ཤེས་པ་ཁ་ཤས་ཤིག་ལ་ཕོན་བཏང་ནས་ང་རང་ཕོན་བཏང་འདི་ཚོས་བཏང་དགོས་བསམ་ཟེར་བ། རྗེས་ལ་གནས་ཚུལ་མོ་ཙམ་ནས་གནས་ཚུལ་ད་ཅིག་ད་ངེད་ཀྱི་དངུལ་ང་རང་ཀེམ་པིང་གཅིག་པ་འདི་འདྲ་ང་ཚོ་མི་ཁ་ཤས་ཤིག་ཁོ་ཚོ་ཙམ་པེ་ཤ་དུས་འདི་བཏང་ཡ་བྱས་ནས་ང་རང་གི་པེ་ཤ་འདི་རུག་ཚར་དུས་ངས་ཕོན་བཏང་ཡིན་པ་མོ་ལ། ད་ང་མོ་ཁོ་ཚོའི་ཕོན་ནམ་བར་སྤྲད་སོང་། ངས་ཕོན་བཏང་འབྲེལ་བ་བྱས། ངས་ལབ་ཡིན། ཁྱེད་རང་ལ་དེ་འདྲ་ཞལ་འདེབས་ཅིག་ང་ཚོ་ཏོག་ཙམ་ངས་ཏོག་ཙམ་ཅིག་བསྡུས་ཡོད། འདི་ཁྱེད་རང་ལ་སྤྲད་ན་ནས་ཁྱེད་རང་ཞལ་འདེབས་འདི་ལེན་གྱི་རེད་པས་ལབ་པ། ཨ་ནི་མོ་འོ་ཡིན་ད་ཡིན་ཐུགས་རྗེ་ཆེ་ལབ་ནས་དེ་ནས་མོ་རང་སེམས་པ་སྐྱོ་མདོག་བྱས་ནས་གནས་ཚུལ་འདི་འདྲ་བཤད་ཟེར་བ། གནས་ཚུལ་སེམས་པ་སྐྱོ་བོ་ར་ཞིག་འདུག་གནས་ཚུལ་མང་པོ་འདུག་ར་བ། འདི་ཚོ་བཤད་དུས་ཙམ་པ་ནས་ཨ་ནི་ང་རང་གི་དངུལ་ཏོག་ཙམ་ཅིག་རུག་རུག་བྱེད་རྒྱུ་བྱོས། འདི་རུག་རུག་བྱེད་རྒྱུ་དེ་གི་ད་ཅིག་གིས་ཁོ་རང་ལ་ཕན་ཁེ་ཐོགས་ས་མ་རེད་བསམས། འདི་བྱས་ཙང་ད་འདི་ལས་ཏོག་ཙམ་མང་བ་རུག་དགོས་ས་རེད་བསམས། དེ་འདི་བྱས་ནས་ང་རང་གི་ཞལ་འདེབས་སློང་ཡ་གཞན་དག་ལས་འགོ་བཙུགས་ཡིན། ཨ་ནི་ཞལ་འདེབས་མ་རྩ་སྤྱིར་བཏང་ང་རང་ཡང་ཅིག་མི་ག་འདྲས་ཅིག་ཡོད་ཟེར་ན་ར་བ་དྲང་པོ་ཡིན་ད། སོ་སོའི་གི་ད་ཅིག་མི་ལ་ཅིག་རོགས་པ་བྱེད་ཀྱི་སྐད་ཆ་ཅིག་ཐག་ཆོད་ཚར་དུས། ཨ་ནི་ང་རང་ཅིག་འགན་ཅིག་འཁྱེར་ཚར་དུས། དང་པོ་ང་རང་རང་ལངས་ཀྱི་ཡོད་རེད་བ། ང་རང་རང་ལངས་ཀྱི་ཡོད། ང་མ་ལངས་ན་ཨ་ནི་མི་ལ་ཞལ་འདེབས་སློང་ནས་འདི་དྲང་བདེན་དང་ཅིག་སོ་སོའི་གི་དགེ་བའི་ལས་བསགས་ཀྱི་ཡོད་མ་རེད། དེ་ཙང་སོ་སོ་དང་པོ་ལངས། དེ་ཙང་ངས་ཁ་སང་དང་པོ་ང་རང་ཐོག་ནས་སྒོར་མོ་200ཁོ་རང་ད་སྤྲད་དགོས་བསམ་ཟེར་བ། ང་ཚོ་མི་ཁ་ཤས་ཤིག་སྡོད་རྒྱུ་དེ་ངས་བཏང་དུས་དེ་མོ་དཀའ་ངལ་དེ་ཆེན་པོ་ཞེ་པོ་རེད་ཤག་དཀའ་ངལ་ཆུང་ཆུང་རེད་མི་འདུག་དེ་བྱེད་དུས་སྒོར་མོ་200ད་གད་སྐུ་འགྲོ་ཡ་མི་འདུག་དེ་བྱས་ན་ང་རང་རང་ད་ང་རང་ཡི་དངུལ་དཀའ་ངལ་ཡོད་རེད་བ། ཞེས་ད་ང་རང་ད་ལྟ་ལས་ཀ་ག་རེའི་ཐོག་ནས་དཀའ་ངལ་ཡོད་དེ། ད་ལས་ཀ་གསུམ་ད་སེམས་ཅན་ཐམས་ཅད་དཀའ་ངལ་མེད་མཁན་སུ་གཅིག་ཡོད་མ་རེད། ད་ཡིན་ནའི་དཀའ་ངལ་སོ་སོ་རང་གི་སྡུག་བསྔལ་བསལ་ནས་གཞན་གྱི་སྡུག་བསྔལ་སྐྱོབ་ཐུབ་ན་དེ་དགེ་བའི་ལས་རེད་བ། དེ་བྱས་ན་ནི་ང་རང་གིས་སོ་སོ་སྡུག་བསྔལ་དང་དུ་བླངས་ནས་ཡ་ཁོ་རང་ལ་ཡ། དང་པོ་ང་རང་འགོ་བཙུགས་མཁན་ང་རང་ཡིན་དུས་ང་རང་སྒོར་མོ་500ང་རང་ཞལ་འདེབས་རྒྱག་གི་ཡིན། ཨ་ནི་དེའི་མཉམ་དུ་ད་ངས་མི་མང་ཚོ་ལ་སུས་ཞལ་འདེབས་གནང་སོང་དེ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡི་ཡིན། ཨ་ནི་དངུལ་དེ་ཁོ་རང་ག་ཚོད་རག་པ་དེ་ཁོ་རང་གི་ལས་དང་བསོད་ནམས་རེད་རེད་བ། ང་རང་ཐོག་ནས་ཐབས་ཤེས་ག་བྱེད་ཟེར་ན་ངས་དངུལ་ག་ཚོད་རག་ཐུབ་པ་ཞིག་གང་མང་མང་ཞིག་རག་ཐུབ་པ་ཞིག་ངས་ཁོ་རང་ཐབས་ཤེས་བྱེད་ཀྱི་རེད། དེ་ངས་འབད་བརྩོན་ཞུ་ཡི་ཡིན། དངུལ་གནང་མཁན་ཚོ་གིས་དངུལ་ཧ་ལས་པའི་ཡག་པོ་གནང་སོང་། ང་རང་དངུལ་ཚང་མ་དེ་བྲིས་བཞག་ཡོད་རེད་བ། ཁ་ཤས་ཀྱིས་དངུལ་ད་ལྟ་ངས་དངུལ་དེ་བཏང་ཐུབ་མ་སོང་། དངུལ་རྗེས་ལ་བཏང་གི་ཡིན། ང་ཞལ་འདེབས་འདི་ཡོད་དེ་འདྲས་གསུང་མཁན་མང་པོ་བྱུང་སོང་། ཨ་ནི་དོན་ཚང་མ་ངས་དེ་མིང་ཐོ་བྲིས་བཞག་ཡོད་རེད་བ། ཨ་ནི་ངས་ཀྱིས་ད་ལྟ་ཞལ་འདེབས་སློང་རྒྱུ་བྱས་རེད་བ། འདི་སློང་རྒྱུ་དེ་ང་རང་ཁེ་ན་ཌ་ང་རང་ངོ་ཤེས་པ། ཊོ་རོན་ཊོ་དང་ཀེལ་གེ་རི། ཝེན་ཀུ་ཝར། འདིའི་ཨེ་རི་ཡ་ཁེ་ན་ཌ་ནང་ལོགས་ལ་ཡ་སུ་ངོ་ཤེས་པ་ཡོད་རྒྱུ་དེ་ཚོ་ལ་ངས་ཕོན་བཏང་ཡིན་རེད་བ། ཕོན་བཏང་ནས་དངུལ་དེ་ཚོ་ངས་ཀྱི་ཕོན་བཏང་རྒྱུ་ཧ་ལམ་བརྒྱ་ཆ་99་ད་ཡིན་ཤག་ཤག་རེད་འདུག་རེད་བ། ད་བརྒྱ་ཆ་1ད་ཁོ་རང་ད་སྙིང་རྗེ་ཁོ་རང་ཚོ་ལ་དཀའ་ངལ་ཡོད་ཀྱི་རེད་བ། དཀའ་ངལ་ཡོད་ན་ཡང་མི་སྲིད། ངས་སུ་ཡིན་ནའི་དཀའ་ངལ་ཡོད་མཁན་དེ་དཀའ་ངལ་དེ་ང་ཚོ་ལ་བཤད་ཀྱི་མ་རེད་བ། ཨ་ནི་ཡང་དེ་ཁག་ཡོད་མ་རེད་བ། དེ་ངས་ཁས་ལེན་ཡ་མེད་རེད་བ། འདི་ཞུ་འདོད་བྱུང་སོང་། ཨ་ནི་ད་ངས་ད་རིང་དངུལ་སུས་སུས་སྤྲད་རྒྱུ་དེ་ཚོ་ངས་མིང་ཐོ་དེ་ཡོད། འདི་ངས་ཀློག་གི་ཡིན་རེད་བ། ག་རེ་ཟེར་ན་ང་ཚོ་འདི་པེ་ཤ་དེ་སུས་སུས་ལས་ཀ་ག་རེ་བྱས་ན་ལས་ཀ་གཙང་མ་དྲང་པོ་བཤད་ད། ཨ་ནི་ཕར་ཕྱོགས་ལ་གནོད་མེད་པ་ཚུར་ཕྱོགས་ལ་གནོད་མེད་པ་རེད་བ། གཅིག་ལས་ཀ་དེ་གྲུབ་པ་དེ་ཕན་ཐོགས་ཤིག་གྲུབ་པ་ཅིག་འདི་གཅིག་ཞུ་འདོད་བྱུང་སོང་། མ་ཞུ། ཞལ་འདེབས་དེ་ཚོ་ད་ལྟ་ངས་ཞུས་ཞལ་འདེབས་སློང་ཡས་འདི་ཚོ་ཚང་མ་སྐོར་ལ་ཡ། ད་ལྟ་ཁོ་རང་ཉམ་ཐག་རེད། སྐྱོ་བོ་རེད། དངོས་གནས་རེད། བུ་ལོན་དཔེ་མི་སྲིད་ཆེན་པོ་ཟུག་ཤག་རེད་བ། ད་དཀའ་ངལ་དཔེ་ཆེན་པོ་རེད་ཤག་རེད་བ། འཚོ་བ་སྐྱེལ་ལ་དཀའ་ངལ་ཆེན་པོ་རེད་ཤག་ཡིན་ནའི་ཁོ་རང་ད་ལས་ཟེར་ཡ་དེ་ག་འདྲས་ཟེར་ལས་ཟེར་དགོས་ཟེར་ན་ང་ཚོ་ལ་ད་མྱོང་ཡས་ཀྱི་ལས་སྡུག་ཅག་དེ་འདྲ་ཡོང་གི་འདུག་ན་ལས་ངན་པའི་གི་འབྲས་བུ་རེད་དེ། འབྲས་བུ། འབྲས་བུ་སྨིན་གྱི་ཡོད་ཙང་སྐྱོ་བོ་ཆགས་ཀྱི་ཡོད་རེད། སྡུག་བསྔལ་སླེབས་ཀྱི་ཡོད་རེད། ད་དོན་ཚང་མ་ལས་ངན་པའི་འབྲས་བུ་རེད་བ། དེ་ཡིན་ཙང་ཁོ་ཚོ་གི་ད་ལྟ་འདི་ནང་མི་དེ་སྐོར་ལ་གནས་ཚུལ་དེ་འདྲ་མང་པོ་ཡོད་ས་རེད་རེད་བ། ཡང་དེ་ཚོ་ལ་མ་ལྟ་བའི་ད་དེ་ཚོ་ཚགས་ཚ་བའི་རྒྱུ་དེ་ཚོ་ལ་སྐད་ཆ་དེ་ཚོ་ལ་ཡང་སྔོག་རོམ་མ་བརྒྱབ་པའི་ཐོག་ནས་ད་ད་ལྟ་དུས་ཚོད་ག་རེ་ཆགས་ཡོད་རེད་ཟེར་ན་མོ་རང་གི་དཀའ་ངལ་དེ་དཀའ་ངལ་སེལ་ཐུབ་ཡས། དཀའ་ངལ་དེ་ལ་ང་ཚོ་དཀའ་ངལ་གདོང་ལེན་བྱེད་ཐུབ་ཡས་དེ་གི་ད་རིང་ངས་ཀྱི་འདི་ན་དྲ་རྒྱ་ན་བཤད་དགོས་རྒྱུ་མཚན་དེ་ཡིན་རེད་བ། སྔོན་མ་གཅིག་གཅིག་བྱས་ཤག་གཉིས་གཉིས་བྱས་འདི་སྒྲུང་དེ་མ་བཤད་རོགས་བྱེད་ཞུ་ཡས་ཡིན་རེད་བ། འདི་ག་རེ་ཞལ་འདེབས་རྒྱག་མཁན་ཡོད་ན་ཐུགས་རྗེ་ཆེ་ཡིན། ཞལ་འདེབས་རྒྱག་མཁན་མེད་པ་དེ་ཚོ་གིས་དེ་འདྲའི་སྐད་ཆ་རིགས་དེ་མ་བཤད་རོགས་བྱེད། ཨ་ནི་བོད་གཞུང་ལ་ཡ་དེ་ཉམ་ཐག་ལྟ་མི་འདུག་ཟེར་འགྲོ་དེ་ཚོའི་ཚིག་དེ་ཚོ་བེད་སྤྱོད་མ་གཏོང་རོགས་བྱེད། འདི་ད་ལྟ་ང་རང་རང་གི་གུས་པས་རང་གི་དང་བླངས་རེད་བ། སོ་སོ་དང་བླངས་རང་གི་ང་རང་གི་དངུལ་དེ་འདྲའི་ཞལ་འདེབས་མི་རེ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 ་བྱས་ཕོན་བཏང་ནས་ངས་སློང་རྒྱག་ནས་ངས་པེ་ཤ་བསྡུས་བཞག་རྒྱུ་དེ་ཡིན། འདི་དེ་མ་གིའི་མི་ཁོ་རང་གི་དཀའ་ངལ་ད་ལྟ་ཡོད་བཞིན་པ་དེ་ལ་ངས་དཀའ་ངལ་སེལ་དོན་དག་ངས་པེ་ཤ་དེ་བཏང་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་མི་མང་ལྷན་རྒྱས་ཚོ་སྐུ་མཁྱེན་དགོངས་པ་ཅི་ཡང་མ་ཚོམ་རོགས་བྱེད། སྐད་ཆ་འདྲ་མི་འདྲ་དེ་མ་བཟོ་རོགས་བྱེད་ཞུ་གི་དང་པོ་ནས་རེད་བ། དེའི་དོན་དག་ལ་བོད་གཞུང་གིས་ལྟ་མི་འདུག་གཉིས་ལྟ་མི་འདུག་དེ་འདྲ་ཁྱོན་ནས་མ་གསུང་རོགས་བྱེད་ཞུ་ཡ་ཡིན། བོད་གཞུང་གིས་ལྟ་གི་ཡོད་རེད། ལྟ་གི་ཡོད་ཀྱི་རེད་བསམ་སྨོན་ལམ་ཡོད་རེད་བ། ད་ལྟ་དཀའ་ངལ་མང་པོ་འདུག་མོ་རང་ལ་ཡ་རེད་བ། ཨ་ནི་དེ་བྱས་ནས་ད་ལྟ་བཏང་གི་ཡོད་བ་ཞུ་ངས་སྨོན་ལམ་རྒྱག་གི་ཡིན་རེད་བ། ཨ་ནི་ཡིན་དང་ཡིན་བརྒྱ་ཆ་100ནས་100གཞུང་ལྟ་གི་རེད། ང་ཡིད་ཆེས་ཡོད། གོང་ས་མཆོག་གི་བཀའ་གསུང་ཕྱག་ལ་འོ་ཞུ་མཁན་ཚོས་ང་ཚོ་ལས་རྒྱུ་འབྲས་ཡོད་མཁན་དང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་ཡིན་ཚར་དུས་ཡག་པོ་ཅིག་གནང་གི་ཡོད་རེད་ག་རེ་འདྲི། ཨ་ནི་ད་ངས་འདི་རྒྱུན་རིང་པོ་འདི་འགོར་གི་རེད། གང་ཡིན་ཟེར་ན་ངས་འདི་ན་དངུལ་དང་ངས་འདི་ཚོ་གི་མིང་ཐོ་ཚོ་རེ་རེ་བཞིན་ཀློག་གི་ཡིན་རེད་བ། ད་ད་ལྟ་ང་འདི་རྗེས་ལ་ཡང་དངུལ་གནང་འདོད་དང་དེ་འདྲས་ཡོད་ན་སྐུ་མཁྱེན་ངེད་ཀྱི་ཅིག་ད་ལྟ་དེ་མོ་རང་ཨ་ཅག་ཨ་མ་ལགས་དེ་གི་ཕོན་ནམ་བར་བཞག་གི་ཡིན། ཨ་ནི་ཕོན་ནམ་བར་དེ་ག་ལ་ཁྱེད་རང་ཚོ་གི་འབྲེལ་བ་དོ་བདག་ཐད་ཀར་འབྲེལ་བ་བྱས་ནས་འགྲིག་གི་རེད། ཨ་མི་རི་ཀ་བཞུགས་བསྡད་མཁན་དེ་ཚོ་ངས་འདི་ག་ལ་པེ་ཤག་དེ་འདྲས་ངས་ཨིན་ཊར་ནེཊ་གི་གླེན་རྟགས་ང་ཞེ་དྲག་ཤེས་ཀྱི་མེད་རེད་བ། དཀའ་ངལ་དཔེ་འདུག་དེ་ད་ལྟ་ངེད་ཀྱི་ཕྲུ་གུ་རོགས་པ་བྱས་ནས་ཨི་ཊ་རན་སི་ཕར་ཐོག་ནས་ང་དངུལ་སྤྲད་མཁན་རྐྱང་རྐྱང་རེད། འདི་ན་ཡོད་རྒྱུ་ཚང་མ་མང་ཆེ་བརྒྱ་ཆ་90དངུལ་ཨི་ཊ་རན་རེད། འདི་དང་པོ་དེ་ངས་འདི་ཞུ་འདོད་བྱུང་སོང་། ཨ་ནི། དངུལ་གནང་རྒྱུ་དེ་ཚོ་གི་ད་མིང་ཐོ་ཀློག་གི་རེད་བ། དང་པོ་དེ་ང་རང་དོ་བདག་ཡིན། ཀརྨ་བློ་གྲོས། བོད་པ་ཡིན་གྱི་ཡུ་ཊུབ་པར་ཀརྨ་བློ་གྲོས་རེད་བ། ངས་སྒོར་མོ་500ཅིག་ཞལ་འདེབས་རྒྱག་ཡིན་རེད་བ། འདི་གཉིས་པ་དེ་ལ་ཡ་ད་ལྟ་ཨེཌ་མོན་ཊོན་ནས་བཞུགས་པའི་དགེ་བཤེས་ལགས། དགེ་བཤེས་ལགས་ཁོ་རང་གིས་ང་ལ་སྒོར་མོ་300ཞལ་འདེབས་གནང་སོང་། དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་ཁོ་རང་། ཨ་ནི་འདི་རྗེས་ལ་ཡ་རིག་འཛིན་དབང་ཕྱུག་ཀལ་ག་རི་བཞུགས་མཁན་རེད། ཁོ་རང་གིས་220ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཀལ་ག་རི་ལ་རྡོ་རྗེ་བླ་མ་ལགས་ཁོང་150ཕུལ་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཚེ་དབང་སྒྲོལ་མ་དང་། ཚེ་དབང་སྒྲོལ་མ་དང་བསོད་ནམས་ནིས། ཁོ་རྣམ་པ་ནང་མི་གཅིག་རེད་རེད་བ། དེ་གིས་ཁོ་རང་ཚོ་གིས་སྒོར་མོ་150་གནང་སོང་། དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཀོང་ར་བདེ་ཆེན། ཨོ་མ་རེད། བཀྲ་ཤིས་རྡོ་རྗེ་ཊི་སི་ཝི། ཁོ་རང་གིས་120་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཀོང་ར་བདེ་ཆེན་གྱིས་110་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཀལ་གི་རེད་འདི་ཚོ། ཐུབ་བསྟན་པ་ཀ་ཚང་སྒོར་མོ་108་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཀལ་གི་རི་རེད། ཨ་ནི་དེ་ནས་ཊི་སི་ཝི་རྡོ་རྗེ་ཀྲོ་རོན་ཀྲོ་རེད། ཁོ་རང་སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ཀརྨ་བློ་བཟང་ཀལ་གི་རི་རེད། སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚེ་བརྟན་ཡེ་ཤེས་ལགས་ཀལ་གི་རི་རེད། སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བདེ་སྐྱིད་ལགས། བདེ་སྐྱིད་སྒྲོལ་མ་རེད། མིང་ཕུལ་ནེམ། མོ་རང་ཊི་སི་ཝི་ནས་རེད། མོ་རང་སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་བདེ་སྐྱིད་ཆོས་གསལ་ཡིན་ན་ཅི་རེད། ད་འདི་ཀྲོ་རོན་ཀྲོ་རེད། མ་རེད། ཀལ་གི་རི་རེད། ད་ལྟ་ཌའུན་ཊའུན་ནས་ད་ལྟ་ཡུ་ཊུབ་པར་ཁོ་རང་སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བྱམས་པ་ལྷ་མོ་ལགས། བྱམས་པ་ལྷ་མོ་ལགས་དང་མོ་རང་གི་སིས་ཊར་དང་སྤུན་ཀྱག་ཁོ་རང་གི་མཉམ་དུ་སྡོད་ནས་སྒོར་མོ་100་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཀྲོ་རོན་ཀྲོ་ནས་བསྟན་འཛིན་ཉི་མ་ལགས། ཁོ་རང་སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དམག་མི་གཅིག་པ་རེད། ཨ་ནི་ཨ་བུ་ཉི་མ། བེ་རི་ནས་རེད། ཁོ་རང་བེ་རི་ནས་རེད། སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བསོད་ནམས་ལྷ་མོ་ལགས་བེ་རི་ནས་རེད། མོ་རང་སྒོར་མོ་100། ཀྲོ་རོན་ཀྲོ་བཞུགས་མཁན་རེད། སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སྐལ་ཆོས་ལགས་ནང་མི་ཀལ་གི་རི་ནས་སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ཚོ་གཅིག་བྱས་རོགས། དེ་ནས་ཀལ་གི་རི་ནས་བསྟན་འཛིན་སྐལ་བཟང་ལགས་སྒོར་མོ་60། ཨ་ནི་ལེགས་གྲུབ་ལགས་སྒོར་མོ་51། ཨ་ནི་བསྟན་འཛིན་མཁས་གྲུབ་ལགས་སྒོར་མོ་55། ཨ་ནི་ངག་དབང་མཁས་རབ་ལགས་སྒོར་མོ་55། ད་ལྟ་ང་གནང་མ་སོང་། ཁོ་རང་55་གནང་གི་ཞེས་འདི་གསུངས་སོང་། འདི་ངས་དེ་བྲིས་བཞག་ཡོད། དེ་ནས་ཕུན་ཚོགས་ལགས་སྒོར་མོ་50། དེ་ནས་ཚེ་དབང་ཀྲོ་རོན་ཀྲོ་ཊི་སི་ཝི་རེད། ཁོ་རང་གིས་སྒོར་མོ་50། ཨ་ནི་ཚེ་ཕུན་ཚོགས་ཀྲོ་རོན་ཀྲོ་ནས་སྒོར་མོ་50། ཚུལ་ཁྲིམས་ཧ་ར་སང་སྒོར་མོ་50་ཀྲོ་རོན་ཀྲོ་ནས་རེད། ཨ་ནི་དེ་ནས་དེ་ལ་ད་ལྟ་སྙིང་རྗེ་ཀལ་གི་རི་ནས་ཡིན་ཤག་པ། ད་ལྟ་ངེད་ཀྱི་སྐྱེ་དམན་གྱི་མ་གི་ལས་ཀ་བྱེད་ས་ཅིག་གི་སྙིང་རྗེ་ཁོ་རང་ཚོ་བུ་མོ་གཅིག་གི་གུ་རུབ་བྱས་ནས་དངུལ་བསྡུས་ནས་ང་ལ་རུག་རུག་ཞིག་གནང་སོང་། དེ་ལེགས་བཤད་བསྟན་དར་ལ་སྒོར་མོ་40། དེ་ཚོ་བམ་གཅིག་ཡིན་ས་འདི་སྒོར་མོ་30། ཨ་ནི་ལྷ་སྐྱིད་སྒྲོལ་མ་སྒོར་མོ་20། ཀུན་བཟང་ལྷ་གིས་སྒོར་མོ་50། སྐལ་ལྡན་སྒོར་མོ་20། ཤེས་རབ་སྒོར་མོ་50། འཁོན་རྡོ་སྒོར་མོ་210་གནང་སོང་། ཐུགས་རྗེ་ཆེ་ཞུ་ཡིན། འདི་གུ་རུབ་དེ་ཐུགས་རྗེ་གནང་ཞུ་ཡིན་རོ། ཨ་ནི་འདི་བྱས། ཨ་ནི་འདི་བྱས་ལ་ཡ། ཨ་ནི་བདེ་ཆེན་དང་དེ་ནས་ཅོག་གིས་སྒོར་མོ་40་གནང་སོང་། དེ་ནས་བདེ་ཆེན་རྡོ་རྗེ་ལགས་སྒོར་མོ་40་གནང་སོང་། དེ་ནས་བསྟན་འཛིན་སྐལ་བཟང་དང་བསོད་ནམས་ཕེ་མི་ལི་སྒོར་མོ་30་གནང་སོང་། བསྟན་འཛིན་སྐལ་བཟང་ཨེན་བསོད་ནམས་ཕེ་མི་ལི། ཨ་ལས་འོང་དེ་འདི་རེད། བསྟན་འཛིན་སྐལ་བཟང་དང་ཀལ་གི་རི་རེད། ད་ལྟ་ཁོ་རང་དངུལ་གནང་ཡོད་མ་རེད། ཁོ་རང་ང་ལ་སྒོར་མོ་30་ཞལ་འདེབས་ཡིན། བརྙན་འདི་ཡིན་གསུངས་སོང་། སྒོར་མོ་30་ང་གནང་ཡོད་རེད། དེ་བྱས་རེད། དེ་ནས་ཚེ་དཔལ་མོ་ཀལ་གི་རི་རེད། ཁོ་རྣམ་པ་ཀལ་གི་རི་རེད། ཨ་ནི་ཚེ་དཔལ་མོ་ང་ལ་སྒོར་མོ་30་གནང་གི་ཡིན་ཟེར་ནས་བརྙན་འདི་ངས་འདི་བྱས་ཡིན། དེ་ནས་ཀྲོ་རོན་ཀྲོ་ནས་བསྟན་འཛིན་ཚེ་དབྱངས་དང་བསྟན་འཛིན་སྒྲོལ་མ་ལགས་གཉིས་ཀྱིས་སྒོར་མོ་25་25་བྱས་སྒོར་མོ་50་ཀྲོ་རོན་ཀྲོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བསོད་ནམས་དོན་གྲུབ་ཀྲོ་རོན་ཀྲོ་ནས་སྒོར་མོ་25་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བྱམས་པ་ཐར་ཐོག་ཀྲོ་རོན་སྒོར་མོ་25། ཀལ་གི་རི་ནས་སྒོར་མོ་25་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རྒྱལ་མཚན་སྒོར་མོ་20་གནང་སོང་། ཐུགས་རྗེ་ཆེ། འོ་ད་འདི་ག་ང་དངུལ་དེ་འདྲ་རག་ཡོད་རེད། ཨ་ནི་ད་དུང་ཡང་གཅིག་ལྷན་རྒྱས་ཚོ་ད་ལྟ་འོང་དེ་ནང་ལ་ཡ་ད་ལྟ་བསོད་ནམས་དབང་ཕྱུག་ང་ལ་སྒོར་མོ་50་སྤྲད་དགོས་ལབ་ཡོད་རེད། ད་ལྟ་ང་ཨི་མེལ་འདི་སྤྲད་དགོས་ལ་སྒོར་མོ་50་སྤྲད་དགོས་ལབ་སོང་རེད་བ། དེ་ཞིག་ལྷག་ཡོད་རེད། དེ་ནི་བསོད་ནམས་བཟང་མོ། བཟང་མོ་གློ་བུར་ཝེན་ཀུ་ཝར་རེད། ཁོ་རང་གི་གོང་ལ་སྒོར་མོ་ག་ཚོད་50་ཡིན་ན་ཞིག་གསུངས་སོང་། 50་ཞིག་གནང་དགོས་གསུངས་སོང་། དེ་ད་ལྟ་སླེབས་རྒྱུ་རེད། ཨ་ནི་དེའི་རྗེས་ལ་ཟླ་བ་བློ་བཟང་། ཟླ་བ་དང་བློ་བཟང་ནང་མི་གིས་སྒོར་མོ་50་ཅིག་ཀྲོ་རོན་ཀྲོ་རེད། ཁོ་རང་སྒོར་མོ་50་སྤྲད་དགོས་ལབ་སོང་། ད་ལྟ་བྱེད་རེད། དེ་ནས་བྱམས་པ་གཡུ་སྒྲོན་གྱིས་སྒོར་མོ་ཊི་སི་ཝི་བྱམས་པ་གཡུ་སྒྲོན་སྒོར་མོ་50་ཞིག་སྤྲད་དགོས་ལབ་ཡོད། ད་འདི་བཞི་དེ་ད་ལྟ་ང་སླེབས་རྒྱུ་རེད། འདི་ཅིག་ངས་ད་དེ་བཞག་བཞག་ཡོད། འོ་འདི་ཡིན། ཨ་ནི་དངུལ་གནང་མཁན་དེ་ཚོ་དངོས་གནས་ཀྱི་ཧ་ལས་པའི་གི་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་རེས་འདི་ཟླ་བ་འདི་ཨ་ནི་ས་ག་ཟླ་བ་དུས་ཆེན་དངོས་གནས་ཁྱད་པར་ཅན། དུས་ཆེན་རྩ་ཆེན་པོ་བ་ནི་དགེ་བ་ཆེན་པོ་སྒྲུབ་ས་ཀྱི་དུས་བཟང་པོ་དེ་འཁེལ་བསྡད་ཡོད་རེད། འདི་ལས་དངུལ་གནང་མཁན་དེ་ཚོ་གིས་དངོས་གནས་ཁོ་རང་དགེ་བ་ཕུན་སུམ་ཚོགས་པ་བསགས་ཡོད་རེད། ཨ་ནི་ད་ལྟ་ཡིན་ན་ཡང་ད་དུང་དངུལ་དེ་འདྲའི་གནང་འདོད་ཡོད་པ་དང་དེ་འདྲའི་ཡོད་ན། ཨ་ནི་ཁེ་ན་ཌ་བཞུགས་མཁན་དེ་འདྲ་ཡིན་ན་ནི་ང་ལ་ཚུར་འབྲེལ་བ་བྱས་ནས་ང་འདི་བྱས་ན་འགྲིག་གི་འདུག་ངས་འདི་ནས་ངས་ཨི་ཊ་རན་སི་ཕར་ལེན་ཡས་འདུག་ཨ་རི་དང་དེ་ཚོ་ག་ཞིག་ངས་ཞེ་དྲག་དངུལ་ཤེས་ཀྱི་མེད། ད་ལྟ་ང་རང་ཨ་རི་ན་ཡོད་བཤད་རྒྱུ་ད་ལྟ་ངེད་ཀྱི་དམག་མི་གཅིག་པོ་གྲོགས་པོ་གཅིག་ཁོ་རང་གི་བསོད་ནམས་རྡོ་རྗེ་ཕི་ལི་ཀེན་སི། ཁོ་རང་གིས་སྒོར་མོ་200་ཞིག་ང་ལ་ཞལ་འདེབས་རྒྱག་གི་ཡིན་ལབ་ཟེར་བ། དེ་ད་ལྟ་ང་འདི་ནང་ལ་ངེད་ཀྱི་ད་ལྟ་e-transfer་འདི་རིགས་འདི་ངས་ཤེས་ཀྱི་མེད་རེད་བ། ཨ་རི་ནས་ཚུར་ག་འདྲས་ཡོང་གི་མེད། དེ་བཞིན་ངས་ཁོ་རང་ལ་ཡ་ཐད་ཀར་ངས་ཕར་ཕོན་བཏང་ནས་ངས་འདི་བྱས་ན་ཕར་བཏང་བཞག་ན་ཡག་ས་རེད། ངས་ལབ་ད་ལབ་ཡིན་རེད་བ། ད་ད་ལྟ་ང་ཕར་ཕྱོགས་ཀྱི་ད་ལྟ་ཨ་མ་ལགས་དེ་གི་དངུལ་གྱི་ཨིན་ཕོར་མེ་ཤིན་དེ་ཚོ་ད་ལྟ་ང་ལ་མེད། ཨིན་ཕོར་མེ་ཤིན་དེ་ཚོ་རག་སོང་ན་དེ་ནས་ངེད་ཀྱིས་དེ་ཕེ་སི་བུག་ལ་ཡུ་ཊུབ་ནང་བླུག་དགོས་ན་ག་པར་བླུག་དགོས་ན་ང་དེ་བླུག་ནས་ཨ་ནི་སྐད་ཆ་བཤད་ཀྱི་ཡིན། འདི་ག་ལ་ཡ་ཨ་ནི་ཅིག་ཁོ་རང་མོ་རང་ཐད་ཀར་པེ་ཤག་ཕ་གིར་རག་རྒྱུ་དེ་ཁོ་རང་ག་འདྲས་བྱས་ན་ད་བྱུང་ན། ཁྱོན་བསྡོམས་མོ་རང་དང་ཁོ་བཟའ་ཚང་གཉིས་ཀྱི་དངུལ་དེ་བུ་ལོན་གཅིག་པོ་ཅིག་ངས་ཞུ་བ་ཆ་བཞག་ན་སྒོར་མོ་འབུམ་16་ལྷག་གསུང་གི་འདུག་རེད་བ། ད་ཁོ་རང་ཚོ་གི་ཚོང་རྒྱབ་དཀའ་ངལ་སྤྲད་དེ་འདྲས་བྱས་ནས་རྩིས་ད་ཕར་ཕྱོགས་མི་རྩ་ནས་གཡར་ཨ་ནི་ཕར་ད་གང་ལྟར་ཚོང་མ་དགའ་ཤི་བ་ཡིན་ན་ར་ག་རེ་ཡིན་ན་དཀའ་ངལ་དེ་འདྲས་སྤྲད་ནས་ཕར་སྤྲད་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་ར་ཆགས་ཡིན་ས་རེད་རེད་བ། ད་འདི་ཁོ་རང་བཟའ་ཚང་གཉིས་ཀྱི་མཉམ་དུ་བསྡོམས་པའི་པེ་ཤག་ཡིན་ས་རེད། ད་ད་ལྟ་གནས་སྟངས་འདི་ལ་ཡ་དེ་ནི་བཟའ་ཚང་གཉིས་ད་ལྟ་མཉམ་དུ་ཡོད་ས་མ་རེད། ད་ཁག་ཡོད་མ་རེད། དངོས་གནས་ལ་ཡ་ད་གནས་ཚུལ། དུས་ཚོད་སྡུག་ཅག་དེ་འདྲས་ད་དཀའ་ངལ་དེ་འདྲས་སླེབས་དུས་བཟའ་ཚང་ཡིན་ན་པའི་བརྡབ་གསིག་ཐེབས་འགྲོ་གི་རེད། གང་ཟེར་ན་ད་རྒྱུ་དང་ཟ་ཡ་འཐུང་ཡ་ཡག་པོ་མེད་པ་བྱས་ཨ་ནི་མིང་ཆད་མང་པོ་བྱས་ཨ་ནི་སྤྱི་ཚོགས་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕར་ལོགས་ཀ་ཅིག་ཆགས་འགྲོ་དུས་ཙམ་པ་ད་གཞིས་ཆགས་དེ་ན་བསྡད་མ་ཐུབ་པ་ཁག་ཡོད་མ་རེད། ཨ་ནི་པེ་ཤག་དེ་ངེད་ཀྱི་པེ་ཤག་དེ་ཡོང་དགོས་རེད་བ། སྙིང་རྗེ། པེ་ཤག་དེ་ངེད་ཁག་ཡོད་མ། ཁོ་རང་པེ་ཤག་རེད་བ། ཁོ་རང་པེ་ཤག་ཁོ་རང་ཚུར་རག་དགོས་རེད་བ། དེ་རག་དགོས་ལ་ཁོ་པེ་ཤག་དེ་དགོས་རེད་བ། ད་དེ་ན་ཡང་དེ་ས་དེ་ཁོ་རང་ལ་ཡང་གེབ་དགོས་ཞིག་ཡོད་མ་རེད། ད་ཡོང་འབབ་ཅི་ཡོད་མ་རེད། ད་དེ་བྱས་ནས་ད་གང་ཅི་ད་དཀའ་ངལ་ཞིག་སྤྲད་ནས་གཞིས་ཆགས་ལ་བསྡད་མ་ཐུབ་པ་ཆགས། དེ་ནས་ཁོ་རང་བུ་མོ་ཨ་ཅག་ཨ་མ་དེ་ད་སྤུ་གུ་དེ་ཚོ་ཡར་ཚོ་བི་མ་འདུག་བ་ཅིག་ལ་ཡ་ད་ཨ་མ་ལགས་ཅིག་འོག་ལ་ད་ཁ་ལག་ག་རེ་ཟེར་ད་ཨ་མ་གཡོ་སྒྱུ་ནས་ཨ་མ་ཅིག་ད་ཕྱི་རྒྱལ་དེ་ངའི་ཨ་མ་ལགས་ཅིག་འོག་ལ་ལས་ཀ་གཡོག་པོ་བྱས་བསྡད་ཡོད་ས་རེད། ཨ་ནི་སྙིང་རྗེ་སྤུ་གུ་ཕོ་གསར་མོ་གསར་རེད་འདུག་བ། སྙིང་རྗེ། ཨ་ནི་སྤུ་གུ་ལ་སྙིང་རྗེ་ད་དཀའ་ངལ་ཡོད་རེད་བ་ཡ། སྤུ་གུ་གི་རེ་བ་དེ་ག་རེ་ཟེར་ན་ཨ་མ་རེད་བ། ད་སྤུ་གུ་ཚང་ཚོ་བྱ་བྱེའུ་དེ་ཚོ་ད་ཁ་ལག་ག་འདྲས་དགོས་ཀྱི་འདུག་བྱ་བྱེའུ་དེ་ཚོ་ཨ་མ་ག་འདྲས་དགོས་ཀྱི་འདུག་ཁ་གདངས་བསྡད་ཀྱི་འདུག་ད་ཨ་མ་མ་སླེབས་ན་ཁ་ལག་རག་གི་མ་རེད། དེ་འདྲ་བོ་རེད་བ། སྤུ་གུ་གཉིས་དེ་ལ་པའི་ལོ་ཆུང་ཆུང་ཡིན་ན་པའི་ད་ཁོ་རང་གཉིས་ལ་ལོ་ཆུང་ཆུང་ཡོད་དུས་དུག་ལོག་དང་རྣམ་པ་ག་རེ་ཡིན་ན་ལྟས་ངན་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་ཨ་མ་མོ་རང་ལ་རྒྱུ་མེད་ན་དེ་སྤུ་གུ་གཉིས་ལ་ཁྱེད་གོན་ཡ་དེ་འདྲས་བྱུང་གི་ཡོད་མ་རེད། དཀའ་ངལ་ཡོང་གི་ཡོད་རེད་བ། དེ་བྱས་ནས་ངས་གནས་སྟངས་དངོས་གནས་ད་ང་ཚོ་ཏོག་ཙམ་ང་ཚོ་ཧ་གོ་ན་ཡག་པོ་རེད་བསམ་གི་འདུག་རེད་བ། དཀའ་ངལ་ཡོད་མཁན་དེ་ཚོ་ལ་དཀའ་ངལ་ང་ཚོ་རོགས་པ་ག་རེ་བྱེད་ཐུབ་ས་རེད་ལབ་ཡ་ཅིག་རེད་བ། འདི་ང་ཚོ་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་རེད་བསམ་གི་འདུག་ང་ནི་དངོས་གནས་ཁོ་རང་སེམས་པ་ཅིག་བཟོད་མ་སོང་རེད་བ། ད་ཡིན་ནའི་འོ་མ་རེད་པས་མོ་ཚང་མས་ཀྱིས་མཉམ་རུབ་བྱས་སོང་ན་ང་ཚོ་ཚང་མས་ཧུར་ཐག་འབད་ཐག་བྱས་ན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་བྱས་འདི་གཉིས་པ་དེ་ལ་ངས་ད་ལཱ་སི་དེ་ག་ཞུ་འདོད་བྱུང་ཟེར་ན་ཨ་ནི་ང་རང་ཚོ་བལ་ལས་ཚོགས་པ་གིས་ད་གཞིས་ཆགས་ང་ཚོ་BTS་ནང་ཡག་ན་སྡུག་ན་མོ་རང་དཀའ་ངལ་དེ་ཞུ་ས་དེ་གཞིས་ཆགས་བལ་ལས་ཚོགས་པ་གཞིས་ཆགས་ནང་ཆགས་བསྡད་འདུག་བ། ཨ་ནི་བལ་ལས་ཚོགས་པ་གཞིས་ཆགས་ཚང་མས་ཀྱིས་མི་མང་ཚང་མས་ཀྱིས་ཏོག་ཙམ་དགོངས་པ་མཐོང་རྒྱ་ཆེ་དགོངས་པ་རྒྱ་ཆེ་བཞེས་ནས་ཨ་ནི་ང་ཚོ་གཞིས་ཆགས་མི་གཅིག་ལ་དཀའ་ངལ་ཡོད་མཁན་ཞིག་ཆགས་དུས་དེ་དཀའ་ངལ་ཡོད་མཁན་དེ་ལ་ང་ཚོ་གཞིས་ཆགས་མི་ཚང་མས་ཀྱིས་ཧ་རུ་བ་རུ་བྱས་ནས་རོགས་པ་བྱས་ནས་ཞལ་འདེབས་མང་ཉུང་ཅིག་མ་གཏོགས་ད་གང་ལྟར་སོ་སོའི་ཐོག་ནས་དགེ་བའི་ལས་བསགས་ཡ་དོན་དག་ལ་ཡ་ཅིག་ཆུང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 ་ག་ཚོད་བསགས་ནས་ཡ་ཕུལ་ཐུབ་ན་ཅིག་མོ་རང་ལ་ཡ་སྙིང་རྗེ་ད་ཅིག་གཞིས་ཆགས་ནང་ལོགས་ཡ་རང་འཇགས་ཡ་ཚུར་ཡ་མཉམ་འཛོམས་ཡ་ཚུར་འཛོམས་ཐུབ་ཡ་གི་དེ་འདྲས་ཀྱི་ཨ་ནི་ཆ་གཞིས་ཆགས་མི་མང་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། འདི་ག་རེ་ཟེར་ན་གནད་འགག་རེད། འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་གཞིས་ཆགས་མི་ནང་ལོགས་ཡ་གཞིས་ཆགས་ཚང་མས་ཀྱི་ཕར་ཚུར་རུག་རུག་བྱས་འཆམ་པོ་བྱས་ནས་ཨ་ནི་ཅིག་དཀའ་ངལ་སུ་འདྲ་བྱས་འདི་ལ་དཀའ་ངལ་གདོང་ལེན་བྱས་ཚང་མས་ཧ་རུ་བ་རུ་བྱས་ན་དཀའ་ངལ་གདོང་ལེན་བྱེད་ཐུབ་ཀྱི་རེད། དེ་ཚོ་ལ་ཁ་ཕོར་ཟེར་གྱི་ཡོད་རེད། ཞེན་ཁོག་ལབ་ན་འོ་འདི་ཚོ་ལ་ཞེན་ཁོག་ཟེར་གྱི་རེད་མ་གཏོགས་གཞན་དོན་དག་ཅི་ཡང་མེད་སྐྱོ་ལ་ཞེན་ཁོག་ལབ་ནས་ཅིག་ཕ་ཡི་གཅིག་པ་འཁྲུག་པ་རྒྱག་དེ་འདྲས་བྱས་ད་དེ་འདྲས་ཀ་ཞེན་ཁོག་བྱས་ན་ཞེན་ཁོག་ནོར་བ་རེད། འོ་ད་ལྟ་མོ་རང་ཨ་མ་འདི་གི་ཕ་ཡི་འདི་ག་རེ་ཟེར་ན་འདི་རེད། ཕ་ཡི་དགའ་བ་རེད་ཤག་ཨ་ནི་དགའ་བ་ཡིན་མཁན་ཚང་མ་ལོ་ཡ། བསམ་བློ་ཡག་པོ་ཞིག་བཏང་ནས་སོ་སོ་དགའ་བ་གི་ཨ་མ་ཅིག་ལ་དཀའ་ངལ་ཞིག་སྤྲད་བསྡད་ཡོད་དུས་ཨ་ནི་དགའ་བ་ཚོ་ཚང་མས་ཀྱི་ཅིག་ཨ་མ་དེ་ལ་ཡ་ཅིག་ད་རོགས་པ་གང་ཐུབ་ཐུབ་ཅིག་བྱེད་རོགས་བྱེད་ཟེར་མཁན་གྱི་སྨོན་ལམ་དང་འབོད་སྐུལ་ཡིན། ཕ་ཡི་གཅིག་པ་ལ་དེ་ཙམ་པ་ད་ཕ་ཡི་གཅིག་པ་དེ་འདྲའི་འདྲ་བོ་ད་དཀའ་ངལ་ཡོད་མཁན་དེ་འདྲ་ལ་ཡ་ནི་ཏོག་ཙམ་ད་ཕར་ཚུར་ཆ་རོགས་མཉམ་སྡོད་བྱས་ནས་ད་ཕ་ཡི་ཁ་ཕོར་བྱས་ནས་ད་དེ་དུས་ཕ་ཡི་གི་ཞེན་ཁོག་ཁྱེར་ནས་ནི་དེ་འདྲའི་གི་དཀའ་ངལ་སྐྱོ་བོ་ཡོད་མཁན་ཅིག་ལ་རོགས་པ་བྱས་ན་ཨ་ནི་དེ། དགེ་བ་ཕུན་སུམ་ཚོགས་པ། ཞེན་ཁོག་ཕུན་སུམ་ཚོགས་པ། ཨ་ནི་ཁ་ཕོར་ཕུན་སུམ་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་དུང་ཡིན་ནའི་ཡང་ཁེ་ན་ཌ་བཞུགས་བཞག་མཁན་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་སུ་འདྲ་ཅིག་གིས་ཡང་ཅིག་ཞལ་འདེབས་གནང་འདོད་དང་འདོད་པ་དེ་འདྲས་ཡོད་ན། དགེ་བའི་བློ་དེ་འདྲས་བྱེད་འདོད་ཡོད་ན་ཨ་ནི་དེ་འདྲས་ཞལ་འདེབས་གནང་རོགས་བྱེད་ཟེར་ང་འབོད་སྐུལ་རང་ཡིན། གོལ་འདི་དཔེ་ཆེན་པོ་རེད། ཡིན་ནའི་ད་གང་ཐུབ་ཐུབ་ཅིག་གང་རག་རག་ཐུབ་པ་ཞིག་ང་ཚོ་འབད་བརྩོན་ཞུ་གི་ཡིན། དེ་ནས་མ་རག་ན་སོ་སོ་ལས་དང་དཔེ་སྐོར་བ། ད་རིང་ངས་འདི་ཡུ་ཊུབ་དེ་རིང་པོ་འདྲ་ཆགས་ཡ་ཉེན་ཁ་འདུག་འདི་རྗེས་དང་དངུལ་འདི་ཚང་མ་རུག་རུག་ཚར་ཚར་བ་དང་དངུལ་འདི་ང་ཕར་བཏང་ནས་བཏང་ཚར་རྒྱུ་འདི་བིལ་དང་རི་སིབ་འདི་བྱས་ནས་ཡུ་ཊུབ་ནང་ཡང་བསྐྱར་སླར་ཡང་མར་ཡོང་གི་ཡིན། དེ་དུས་ཨ་ནི་ཨ་ཅག་མོ་རང་གིས་སྐད་ཆ་ཏིས་བཤད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་མི་མང་ཚང་མ་ལ་ཐོབ་ཡ་དོན་དག་འདི་འདྲས་ཞུ་འདོད་བྱུང་སོང་། ད་ད་རེས་སྐད་ཆ་མང་པོ་ར་ཆགས་སོང་། ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལྷན་རྒྱས་ཚང་མ་ལ་ཡ་མཇལ་ཡོང་། རྗེས་ལ་ཐུགས་རྗེ་ཆེ།